དེ་རིང་ཁ་པར་སྟེང་ནས་ཊུའི་ཊར་ནང་གི་བརྙན་དེ་ཚོ་ཕབ་ལེན་བྱེད་སྟངས་དེའི་སྐོར་ཅིག་བཤད་རྒྱུ་ཡིན། ཉེ་ཆར་དྲ་དཔོན་ཅིག་གིས་ང་ལ་འབྲེལ་བ་བྱས་ནས་འདི་ག་འདྲ་རེད་ཟེར་ནས་སྐད་ཆ་འདྲི་གི་འདུག་ད་ཀུ་ཤུ་དང་ཁ་པར། ཀུ་ཤུ་ཁ་པར་དང་ཨན་ཌྲོ་ཡིཌ་ཁ་པར་གཉིས་ལེན་སྟངས་གཅིག་པ་གཅིག་རྐྱང་རེད། དེ་ནས་ད་དང་པོ་རང་རང་གི་ཊུའི་ཊར་དེ་ཁ་ཕྱེ། ཊུའི་ཊར་ཁ་ཕྱེ་སོང་ན་ད་བརྙན་ཡིན་ན་ག་རེ་ཡིན་ན་མཐོང་གི་རེད། དེ་ནས་དེའི་འོག་ན་ད་ཤེར་ཟེར་རྒྱུ་གི་རྟགས་གཅིག་འདུག་ཨ། རྟགས་འདི་སྐོར་སྐོར་གཉིས་ཡོད་རྒྱུ་ཅན་པོ་འདི། འོ་འདི་འོག་ན་ཡོད་རྒྱུ་འདི་རེད། ད་འདིའི་སྟེང་ང་གཅིག་མནན་པ་ཡིན་ན། དེ་ནས་Copy link to Twitter ཟེར་རྒྱུ་འདི་ངོ་བཤུས་རྒྱག་དགོས་རེད། ཁོ་པི་བྱེད་དགོས་རེད། དེ་ནས་རང་རང་གི་ད་འདི་ཊུའི་ཊར་དེ་ཁ་བརྒྱབ་བཞག་ན་འགྲིག་གི་འདུག་དེ་ནས་ད་Firefox དང་Google Chrome ག་རེ་ཡིན་ན་འགྲིག་གི་འདུག་དེའི་ནང་ལ་འགྲོ། དེའི་ནང་ལ་དེ་ནས་Twitter Video Downloader ཟེར་རྒྱུ་འདི་Google ནང་ལ་བརྒྱབ་པ་ཡིན་ན། དེ་ནས་Twitter Video Downloader གི་དྲ་ཚིགས། twittervideodownloader.com ཟེར་རྒྱུ་འདིའི་ནང་ལ་འགྲོ་གི་འདུག་བ། དེ་ནས་འདིའི་དཀྱིལ་མ་འདི་ལ་ད་ད་ཅི་ང་ཚོའི་ཊུའི་ཊར་གི་ཁ་བྱང་དེ་ངོ་བཤུས་རྒྱབ་རྒྱུ་དེ་འདི་ནང་སྦྱར་དགོས་རེད། ད་ཕེ་སི་ཊི་བྱེད་གི་རེད། དེའི་ནང་ལ་ཕེ་སི་ཊི་བྱས། ཕེ་སི་ཊི་བྱས་ཚར་སོང་ན་འདི་ནས་ཌའུན་ལོ་ཌི་ཟེར་རྒྱུ་འདི་མནན། འདི་མནན་པ་ཡིན་ན་དེ་ནས་བརྙན་མཐོང་གི་འདུག་བ། དེ་ནས་མར་ག་ལེ་ཡོང་པ་ཡིན་ན་འདི་ན་ཌའུན་ལོ་ཌི་སྣ་ཁ་ཁ་ཤས་ཅིག་འདུག་ད་འདི་བི་ཌི་ཡོ་གི་དྭངས་གསལ་གི་ཆེ་ཆུང་བཤད་གི་ཡོད་རེད། བརྙན་གི་ཆེ་ཆུང་། 640ཡིན་རྒྱུ་འདི་བླངས་ན་ད་ཕལ་ཆེར་འབྲིང་ཙམ་རེད། ད་འདི་རང་འདི་གཅིག་གནོན་རྒྱུ་བྱས། འདི་མནན་པ་ཡིན་ན་དེ་ནས་ཌའུན་ལོ་ཌི་ལིང་ཁི་ཟེར་རྒྱུ་འདི་གནོན་དགོས་རེད། འདི་མནན་པ་ཡིན་ན་ད་བརྙན་མཐོང་གི་འདུག་བ། འོ་ད་འདི་རེད། བརྙན་མཐོང་གི་རེད། ད་བརྙན་ཁོ་རང་གི་སྒང་ལ་ཡང་བསྐྱར་མནན་ནས་བསྡད་ནས། མནན་ནས་བསྡད་ནས་སྐར་ཆ་གཉིས་འདྲ་བོ་ཅིག་བསྡད་ན་དེ་ནས་འདི་ཡོང་གི་འདུག Save file to device ཟེར་རྒྱུ་འདི་ཡོང་གི་འདུག་འདི་སྒང་ལ་གནོན་དགོས་ཀྱི་འདུག་འདི་མནན་པ་ཡིན་ན་དེ་ནས་ཁྱོད་ད་ལྟ་གི་བརྙན་དེ་ད་སོ་སོ་རང་ཉིད་ཀྱི་ཁ་པར་གྱི་པར་སྒམ་ནང་ལ་བཅུག་ཚར་རེད། པར་སྒམ་འདི་རེད། འདི་ནས་པར་སྒམ་ནང་བལྟས་པ་ཡིན་ན་ད་བརྙན་འདི་ལ་འདུག་ཨ། འོ་འདི་རེད། ད་འདི་འདྲ་བྱས་ཚར་དུས་ཅིག་བལྟས་པ་ཡིན་ན་ད་འདི་རེད་བ། འོ་ད་འདི་རེད། ད་འདི་ད་སོ་སོ་རང་ཉིད་ཀྱི་ཊུའི་ཊར་སྟེང་གི་བརྙན་དེ་མར་ཁ་པར་ནང་ལ་བླངས་ཚར་བ་རེད། འོ་དེ་རེད། ཡ་ཡ། ད་ཕན་ཐོགས་པའི་རེ་བ་ཡོད། བཀྲ་ཤིས་བདེ་ལེགས།